ས་ཡི་ཇོ་བོ་རྗེ་མར་མི་དང་། དེ་དུས་ན་ལྡེ་མིག་མང་ཟིག་འདོགས་འདུག་ནི་ཟིག་ཉེ་ཡག་གི་བཀའ་གདམས་ཕ་ཆོས་ནང་ནས། གང་ལྟར་ལྷ་དབང་དང་དེ་ཆེན་པོ་བདག་བྱེད་མཁན་པཎྜི་ཏ་དང་མཁས་པ་དེ་མི་མང་བཞུགས་གི། བོད་དང་མི་འདྲ་གི། ད་གི་བོད་གི་དཀོན་གཉེར་རྣམས་གི་བསྟན་བཤིག་ཡིན་ནི་ལོ་རྒྱུས་སྤྱིར་བཏང་ས་གང་ན་ཡིན་ན་ཡག་པ་ཏག་ཏག་བཤད་རྒྱུ་ཡོད་ནི་རེད། ད་དེ་མི་རེད། འོན་ཀྱང་ཁོང་རྣམས་རང་རེའི་ཡུལ་དུ་རྒྱུ་རྐྱེན་སོགས་ལ་ལྟོས་མ་དགོས། བསམ་གྱིས་མི་ཁྱབ་པའི་ཕྱོགས་འདི་ལ་གོམས་པ་ཆུང་བས་དེ་ལྟར་ངེས། ང་ཆོ་གི་ས་ནས་དཀོན་གཉེར་ཟིག་གི་བསྟན་བཤིག་ཡིན་ནི་རེད། ད་ང་ཆོ་གི་བྱམས་པའི་སྐུ་གི་ཆོ་གི་འཇིམ་སྐུ་བཞེངས་ག། འཇིམ་སྐུ་བཞེངས་དུས་ན་དང་པོ་སྐུ་གསུང་ཐུགས་རྟེན་ཐམས་ཅད་པོ་འདི་སྤེལ་མ་གི་ནང་ང་འདི་ནི་སྤེལ་མ་སི་ར་བཏུམ། དེའི་ཐོག་འཇིམ་པ་གི་སྐུ་བཞེངས། དེ་མེད་ན་ཨེ་རེད་ཅེས་ཀྱིན་འདི་ནི་ད་གཅིག་པ་ར། ད་ནི་ང་ཆོ་གཅིག་ག་ང་ཆོ་འདི་ནང་ན་བྱམས་པའི་སྐུ་ཆེ་ཟེར་ནོ་གཅིག་གི་དེ་བྲིས་ནི་རེད་ཟེར་རྒྱ་ཟིག་གི། འདི་ནང་ན་ཟུང་འཇུག་ཆི་ཟིག་བཞུགས་ནི་རེད་དེ་ཟེར་ནི་རེད་ཟེར། ད་གི་ང་ཆོ་དཀོན་གཉེར་ཟིག་གི་དེ་ཟེར་ནི་རེད་ཟེར་རྒྱུ་ཟིག་ཡོད་གི། ཟུང་འཇུག་ཆི་ཟིག་ཡིན་ཐ་གོ་སྤེལ་མ་མང་ཟིག་ནང་ཡོད་ཐ་གོ་ཟེར་ནི་རེད་ཟེར། ཐོང་ལི་དུས་ན། ད་གི་ད་དེ་མིན་དགུ་ཅི་མང་བཤད་རྒྱུ་ནི་རེད། བསྟན་བཤིག་ཡིན་ནོ་དགུ་ཅི་མང་བཤད་རྒྱུ་ནི་ས་གང་ན་ལྷ་ས་ན་མང་བཤད་རྒྱུ་གི་ད། བསྟན་བཤིག་ཡིན་རབས། ད་གི་དེ་མི་རེད་ཟེར་ད། དེ་མི་རེད། དེ་ནས་རིམ་གྱིས་ལྷ་སར་འོངས་ཏེ་རྒྱ་གར་དུ་ཆས་ཟེར། ད་འདིའི་གི་གཏམ་དུམ་བུ་དེའི་ནང་ལྟ་རྒྱུ་ཟིག་གི་འཕན་པོའི་ཁོག་ག་ཁོང་རྣམ་པ་གཉིས་ཀ་ཟིག་བྱོན་ཟིག། ད་འཕན་པོའི་ཁོག་ནས་ཀྱང་རྒྱ་དཔེ་མང་ཟིག་གཟིགས་མ་ཐུབ་ཟིག་ར། རྒྱ་དཔེ་མང་གཟིགས་མ་ཐུབ་ཟིག། ད་རྒྱ་གར་གི་པཎྜི་ཏ་དོ་སྣང་བྱུང་ས་ཟིག་རྡོ་སྐུ་ཆེན་པོ་དག་དེ་བྱུང་ཟིག། ད་དེ་མ་གཏོགས་ད་སྤྱིར་བཏང་བོད་གི་དགོན་པ་ཐམས་ཅད་ནང་རྒྱ་གར་གི་བླུགས་སྐུ་དང་གསེར་སྐུ་ལ་སོགས་པ་མཛོད་བསགས་པ་བཞིན་དུ་འདུག་གསུང་གོ་ག་དེ་དུས། དེང་སང་ད་ཡོད་ནི་མ་རེད་ར། ད་ཐམས་ཅད་པོ་ང་ཆོའི་ལོ་རྒྱུས་འདིའི་ནང་ནས་འདི་རིགས་བལྟས་ཁྱེར་འོང་ཟིག་གི་སེམས་ནང་ད་ཕངས་སེམས་ཟིག་ནམ་ཡིན་ན་ཡོང་གི་ད་ཡོང་གི་ཡོང་གི་ན་ཡོང་གི་དེ་རིགས་འདུག་གི་འདུག་གི། ལྷག་པར་དུ་ང་ཆོ་གི་མི་རབས་མི་ཐོག་གོང་མ་འདི་ཀ་ད་རིག་གནས་གསར་བརྗེ་ཟེར་གྱི་ན་ན་59་ཟེར་གྱི་ན་འདི་མོ་གི་ལོ་རྒྱུས་ཀྱི་ཆག་འཇིག་མང་བོ་བརྒྱུད་ཁྱེར་འོང་ནི་རེད། དེ་བརྒྱུད་ཁྱེར་འོང་ནི་གི་ད་སྔར་གྱི་རྟེན་རིན་པོ་ཆེ་ད་དངོས་གནས་དྲང་གནས་ཀྱི་ཆོས་ཀྱི་བྱིན་རླབས་ཁོར་ཡུག་སྟེང་ནས་མི་ཚད་ནས་རིག་དངོས་ཀྱི་རིན་ཐང་གི་ཐོག་ནས་ན་རིན་ཐང་གཞལ་དུ་མེད་པའི་རིན་པོ་ཆེ་དེ་ཐམས་ཅད་པོ་ད་མཚམས་ཡོད་ནི་མ་རེད། བརླག་སོང་ནི་རེད། ཕལ་མོ་ཆེ་ཟིག། པཎ་ཆེན་རིན་པོ་ཆེ་སྔོན་ན་ཆི་ཟིག་གསུངས་ནི་རེད་ཟེར་ན། རིག་གནས་གསར་བརྗེ་ཆེན་པོའི་སྐབས་བོད་ཀྱི་དགོན་པ་100%ཐམ་པ་ཆག་འཇིག་བྱུང་ཡོད། ཁོང་གི་100%ཐམ་པ་ཟེར་དོན་ཆི་ཟིག་ཡིན་ཟེར་ན། ལྟོས་བཅས་ཀྱིས་བཤད་སོང་ན་པོ་ཏ་ལ་ཆག་འཇིག་མ་བྱུང་ནོ་ཡིན་ཟེར། ལྟོས་བཅས་ཀྱིས། པོ་ཏ་ལ་ཆེས་ད་ཆག་འཇིག་མ་བྱུང་བ་ཡག་པ་ཡིན་ཉར་ནོ་ཡིན། ད་པོ་ཏ་ལ་ཡང་ཆག་འཇིག་ཚབས་ཆེན་བྱུང་ཡོད། པོ་ཏ་ལའི་ནང་གི་སྐུ་གསུང་ཐུགས་རྟེན་ཡང་རྡུང་རྡེག་ཚབས་ཆེན་ཕོག་ཡོད། ད་གི་ཁོང་གི་100%ཐམ་པ་ཟེར་དོན་དེ་ཡིན་གསུངས། པེ་ཅིན་ནས་ཀྲུང་གོ་བོད་རིག་པའི་ཤེས་རིག་ཞིབ་འཇུག་ལྟེ་གནས་དབུ་བརྙེས་མཛད་སྒོ་གི་ཐོག་ཁོང་གི་གཏམ་བཤད་གི་ནང་དུ་གསུངས། དེ་རིགས་སོང་ན་ད་གང་ལྟར་ད་སྔོན་གི་སྐུ་རྙིང་བ་ཐམས་ཅད་པོ་རིག་གནས་གསར་བརྗེ་ད་དེ་ཆེན་པོའི་སྐབས་བཞུ་ནི་ད་བ་མ་འདྲ་རྡུང་ཁ་ཡི་ཆབ་ཏོ་རྡུང་དེ་མིན་ནི་རེད། ཅིག་གི་ཆབ་རྫ་ནི་འདྲ་རྡུང་དེ་མིན་ནི་རེད། སྔོན་གི་ཅིག་གསེར་སྐུ་བཞུ་ནི་དངོས་གནས་དྲང་གནས་ཡིན་གོ། དེ་མིན་ནི་རེད། ང་ཆ་ད་དེ་མིན་རེད་ཡ། དེ་མིན་རེད། དེ་ནས་ཡ་རིམ་གྱིས་ལྷ་སར་འོངས་ཏེ་རྒྱ་གར་དུ་ཆས། ཧོར་ཟླ་བདུན་པ་ཙམ་ལ་ཡར་འབྲོག་བརྒྱུད་ནས་རྒྱལ་རྩེ་ལ་སླེབས། དེ་ནས་ཟུར་འོང་ནི་ཁོང་རྣམ་པ་གཉིས་ལྷ་ས་ནས་ད་རྒྱ་གར་འགྱོ་རྒྱུའི་གྲ་འགྲིག་གི་རྒྱ་གར་ཡར་བུད་སོང་ཟིག། དེ་ནས་རྒྱལ་རྩེ་སོང་ཟིག། དེ་དང་ཞྭ་ལུ་བཀྲ་ཤིས་ལྷུན་པོ་སོགས་ཆུ་གཅིག་གི་མགོ་མཇུག་ཙམ་ཡིན། ད་དེང་སང་དབུས་བྱོན་མཁན་ཁྱེད་རྣམ་པ་ཐམས་ཅད་ཀྱིས་དེ་མཁྱེན་གྱི་ཡོད་ནི་རེད་ར། རྒྱལ་རྩེ་ནས་ཡར་སོང་ན་ཞྭ་ལུ་དང་བཀྲ་ཤིས་ལྷུན་པོ་ལ་སོགས་པ་ཐམས་ཅད་པོ་ཆུ་གཅིག་གི་མགོ་མཇུག་ཙམ་རེད། དེ་ནས་ད་ཞྭ་ལུ་དགོན་པ་ལྟ་བུ་ཟེར་ན་ཡང་བསྟན་པ་ཕྱི་དར་གྱི་ཐོག་མའི་གནས་གཞི་གི་གྲངས་རེད། བསྟན་པ་ཕྱི་དར་གྱི་ཐོག་མའི་གནས་གཞི་གི་གྲངས་རེད། ད་ཕྱིས་སུ་བུ་སྟོན་རིན་པོ་ཆེ་དགུང་ལོ་31་གི་ཐོག་ཞྭ་ལུ་དགོན་པའི་ནང་ཡོང་ནས་ལྷག་པར་དུ་ཁོང་རང་གི་ཞྭ་ལུ་དགོན་པ་དམིགས་བསལ་གྱི་དར་འཕེལ་རབ་བཏང་ནས་གོང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་བྱོན་པའི་སྐབས་ལྟ་བུ་ཟེར་ན་དབུས་ཀྱི་གདན་ས་ཆེན་པོ་དྲུག་གི་ནང་ཚན་ནི་འདྲ་དེ་མིན་རེད། བསྟན་པ་ཤིན་ཏུ་དར་རྒྱས་བྱུང་ནས་ད་དགོན་པ་རྙིང་བ་གི་གྲངས་རེད། དེ་ནས་བཀྲ་ཤིས་ལྷུན་པོ་ད་གཞི་མ་དགོས་པ་རེད་ར། ད་དེ་ཁྱེད་རྣམ་པས་ཤེས་ཀྱི་རེད། ཆུ་གཅིག་གི་མགོ་མཇུག་ཙམ་ཡིན། རྒྱལ་རྩེ་ནས་བྱང་ངོས་རྐང་འགྲོས་ཉིན་གཅིག་ཙམ་གྱི་ས་རི་ཕུག་ཅིག་ན་སྤོས་ཁང་ཚོགས་པ་བྱ་བའི་དགོན་ཆུང་ཞིག་འདུག་པར་མཇལ། རྒྱལ་རྩེ་ནས་ཡར་སོང་དུས། ཧར་བྱང་ཕྱོགས་རྐང་ཐང་ང་སོང་ཟིག། རྐང་ཐང་ང་ཉིན་གཅིག་ཙམ་གྱི་ས་གི་རི་ཕུག་ཟིག་ན་སྤོས་ཁང་ཚོགས་པ་ཟེར་གྱི་དགོན་པ་ཆུང་བ་ཟིག་ཡོད་གི། འདི་ཁ་ཆེ་པཎ་ཆེན་བསོད་སྙོམས་པ་ཆེན་པོའི་དུས་ཀྱི་ཚོགས་པ་བཞིའི་ཡ་གྱལ་ཆོས་ལུང་ཚོགས་པ་བྱ་བ་དེ་ཡིན་ཞིང་དག་གསུང་གོ་གི། ད་ཁ་ཆེ་པཎ་ཆེན་བསོད་སྙོམས་པ་ཆེན་པོའི་སྐབས་ཚོགས་པ་ཆེན་པོ་བཞི། ད་འདི་ཚོགས་པ་ཆེན་པོ་བཞི་བགྲང་སྟངས་ཙི་གེ་ཟིག་མི་འདྲ་བ་ཡོད་རྒྱུ་རེད་ར། ཚོགས་པ་ཆེན་པོ་བཞི་དེ་ཁ་ཆེ་པཎ་ཆེན་གྱི་སློབ་མའི་ནང་གི་མཁན་བརྒྱུད་མི་འདྲ་བ་བཞི་གིས་བསྐྱངས་ནས་གི་ཆོས་སྡེ་ཆེན་པོ་བཞི་གི་མིང་ང་ཚོགས་པ་ཆེན་པོ་བཞི་ཟེར་བཤད་སྲོལ་གདའ། ཁོང་རིགས་བྱོན་པའི་གནས་སྐབས་ཀྱི་བོད་ཀྱི་ཆོས་སྡེ་ཆེན་པོ་ད་ཁྲོ་ཕུ་ལ་སོགས་པ་དེ་བཤད་མཁན་ཡོད་གི། ད་འདི་སྤོས་ཁང་ཚོགས་པ་ད་གི་ཅིག་གི་ཤེར་བཟང་ཚོགས་པ། དེ་ནས་དགེ་འདུན་སྒང་བ། དེ་ནས་ད་འདི་ཆོས་ལུང་ཚོགས་པ་ད་ག་རེ་ཚོགས་པ་ཅིག་ཆི་ཟེར་བ། གང་ལྟར་ཁོང་ནས་བརྒྱུད་པའི་མཁན་སློབ་མི་འདྲ་མཁན་བརྒྱུད་མི་འདྲ་བ་བཞི་གི་ཚོགས་པ་དེའི་ནང་གི་གཅིག་རེད་གསུང་གོ། ད་ཁ་ཆེ་པཎ་ཆེན་དངོས་གནས་དྲང་གནས་ཀྱི་བསམ་གྱིས་མི་ཁྱབ་པའི་མཁས་པ་ཆེན་པོ། བོད་ཀྱི་སངས་རྒྱས་ཀྱི་བསྟན་པ་ལ་ཤིན་ཏུ་བཀའ་དྲིན་ཆེན་པོ་རེད། ངས་ནམ་རྒྱུན་རྒྱ་གར་ནས་བོད་ལ་པཎྜི་ཏ་འདི་སྙེད་ཅིག་བྱོན་ཡོད་གི། ད་དེའི་ནང་ནས་བོད་ལ་བཀའ་དྲིན་ཆེ་ཤོས་ཀྱི་པཎྜི་ཏ་ཆེན་པོ་བཞི་ཡོད་གི་ཟེར་ད་བགྲང་གི་ཡོད། ད་ངས་རང་གི་ལྟ་སྟངས་ཟིག་རེད། ད་འགྲིག་མི་འགྲིག་མི་ཤེས། ད་གཅིག་གང་རེད་ཟེར་ན་བསྟན་པ་སྔ་དར་ལ་ མཁན་ཆེན་ཞི་བ་འཚོ་དང་སློབ་དཔོན་ཀ་མ་ལ་ཤཱི་ལ་གཉིས་ཀ་རེད། གཅིག་བསྟན་པ་ཕྱི་དར་གི་སྐབས་སུ་ཇོ་བོ་རྗེ་དང་ཁ་ཆེ་པཎ་ཆེན་གཉིས་ཀ་རེད། ད་དེ་མོ་ཟིག་རེད་བསམ་གི། ཁ་ཆེ་པཎ་ཆེན་འདྲ་བ་ཟེར་ན་བོད་ནང་ནས་བཞུགས་ནས་དུས་ཚོད་ཡང་ཤིན་ཏུ་རིང་གི། ལོ་10་ཐམ་པ་བཞུགས་བཞག་ཟེར་ར། དེ་ཡི་སོང་ཙི་གི། ཡིན་ན་ཡང་ད་ཁོང་རྣམ་པ་ཆ་ག་བྱོན་པའི་དུས་ཚོད་མི་འདྲ་གི། དུས་ཚོད་མ་འདྲ་ནི་རྐྱེན་གི་བསྟན་པ་སྔ་དར་གི་སྐབས་རྒྱལ་པོ་ཁྲི་སྲོང་ལྡེ་བཙན་གི་སྐབས་མཁན་ཆེན་ཞི་བ་འཚོ་དང་ཀ་མ་ལ་ཤཱི་ལ་གཉིས་ཀ་བོད་ནང་བྱོན་ནི་རེད། ད་གཉིས་ཀ་བོད་ནང་ནས་ཆི་ཟིག་གོ་ནི་སྐུ་ཚེ་མཐར་མ་ཕྱིན། ད་སྐུ་ཚེ་མཐར་མ་ཕྱིན་ཟེར་གྱི་མ་རེད་ད། ཡག་པ་ཡི་དགོངས་པ་མ་རྫོགས་པ་གྲོངས་སོང་ཟེར་ར། མཁན་ཆེན་ཞི་བ་འཚོ་དགུང་ལོ་ཤིན་ཏུ་བགྲེས་པོ་ཡིན་དུས་ན་བསམ་ཡས་ནས་ཤོད་ད་ཕེབས་དུས་ན་རྟའི་གཏམ་ཁྲ་གི་རྒྱབ་ནས་གྲོངས་བཞག་ནི་ཡིན་དུ་བཤད་གི་ཡོད་གི། ད་དེ་གཏམ་ཁྲ་ཙམ་ཟིག་ཨེ་ཡིན་ན་བསམ་གི། དེ་དོགས་པ་ཟ་གི། ད་ཀ་མ་ལ་ཤཱི་ལ་ལྷག་པར་དུ་ད་བོད་གི་གྲོངས་བཞག་ཟེར་ར། བཤད་ཚུལ་ལ་ལ་ཟིག་ན་ཁོང་གི་ཉེ་གནས་ཡ་གྲྭ་བ་ཟིག་ཁྲིད་ནས་ཡོང་ནོ་དེས་གསེར་མང་བོ་བསྣམས་ནོ་དེ་གི་རྐྱེན་ཡིན་ནི་མོ་མཚན་ཟིག་སོང་ན་དབུགས་སིམ་ནོ་གྲོངས་བཞག་ནི་ཡིན་ཟེར་བ་གི། ལ་ལ་གི་ནང་ན་བོད་ཀྱི་མུ་སྟེགས་པས་གྲོངས་ཟེར་བ་གི། གང་ལྟར་སློབ་དཔོན་གཉིས་ཀ་སྐུ་ཚེ་མཐར་མ་ཕྱིན་ན་རྐྱེན་གི་དབང་གིས་དགོངས་པ་རྫོགས་སོང་ཟེར། ཨང་ད་ཇོ་བོ་རྗེ་ལྟ་བུ་ཟིག་ན་སྤྱིར་བཏང་ཁོང་དགུང་ལོ་ཡུན་རིང་མ་བཞུགས་ཟིག། ད་མཁན་ཆེན་ཞི་འཚོ་དེ་སོགས་བསྡུར་ན་དགུང་ལོ་ཡུན་རིང་མ་བཞུགས་ཟིག། ད་བོད་ནང་ནས་སྐུ་ཚེ་མཐར་ཕྱིན་ཟིག་ར། དགུང་ལོ་70་ནང་ཟིག་ག་བཞུགས་བཞག་ཟིག་ད། དེའི་ཚིག་གི་དེ་ནི་ཁ་ཆེ་པཎ་ཆེན་ཡང་ད་དགུང་ལོ་88་གི་ཐོག་བོད་ནང་ནས་ཡར་བྱོན་སོང་ཟིག། དེའི་ཚིག་གི་དེ་གཉིས་ཀ་དུས་རབས་མི་འདྲ་བ་གཉིས་རེད། དུས་རབས་མི་འདྲ་བ་གཉིས་ཡིན་རྒྱུ་རྒྱལ་པོ་ཁྲི་སྲོང་ལྡེ་བཙན་གི་སྐབས་སློབ་དཔོན་དེ་གཉིས་ཀ་སྐུ་ཚེ་མཐར་མི་ཕྱིན་རྒྱུ་གནས་ཚུལ་ང་དེའི་ཚིག་གི་སྐབས་དེ་དུས་གི་བོད་གི་བཙན་པོའི་གི་ཕོ་བྲང་གི་ནང་གི་ཆབ་སྲིད་གི་འགལ་བ་དེ་མཐོང་ཐུབ་གི། ཆབ་སྲིད་གི་འགལ་བ་མཐོང་ཐུབ་པར་མ་ཟད་ཆབ་སྲིད་གི་འགལ་བ་དེ་དང་བོད་གི་སྐབས་དེ་དུས་གི་རྒྱ་གར་ནས་དར་བའི་གི་ནང་པའི་བསྟན་པ་དང་སྔར་གྱི་གཡུང་དྲུང་བོན་གི་ཆོས་ལུགས་གཉིས་ཀྱི་བར་གྱི་འགལ་རྩོད་དང་བཙན་པོའི་ཕོ་བྲང་གི་ཆབ་སྲིད་ཀྱི་འགལ་རྩོད་ཐམས་ཅད་པོ་ཧར་ཚུར་ར་ཧྲིལ་དུ་ནང་རྙོག་དྲ་དུ་མཐོང་ཐུབ་གི། ད་སྐུ་ཚེ་དེ་རིང་མཐར་མ་ཕྱིན་ན་སློབ་དཔོན་གཉིས་ཀ་གྲོངས་བཞག་ཟེར་ར། དེས་མི་ཚད་ལྷག་པར་དུ་ཀ་མ་ཤཱི་ལ་གི་སྐབས་ལྟ་བུ་ཟིག་ན་རྒྱ་གར་ནས་དར་བའི་ནང་བསྟན་དང་རྒྱ་ནག་ནས་བོད་ལ་དར་བའི་གི་ནང་བསྟན་དེ་གཉིས་བར་ཡང་འགལ་བ་ཤིན་ཏུ་ཤུགས་དྲག་པོ་རེད་ར། རྒྱ་ནག་ཧྭ་ཤང་མ་ཧཱ་ཡ་ན་ནས་བརྒྱུད་པའི་བསྟན་པ་དང་རྒྱ་གར་ནས་མཁན་ཆེན་ཞི་འཚོ་ནས་བརྒྱུད་པའི་བསྟན་པ་གི་རྙོག་དྲ། ད་ཁ་ཆེ་པཎ་ཆེན་དང་ཇོ་བོ་རྗེ་གི་སྐབས་བོད་སིལ་བུའི་དུས་རབས་རེད། སིལ་བུའི་དུས་རབས་ཁ་སང་གི་ཆི་ཟེར་རྒྱུ་རང་གི་སྐབས་སུ་རེད་ར། ལྷོད་ལྷོད་རེད། ད་ཆབ་སྲིད་ཀྱི་འགལ་རྩོད་དེ་མོ་མེད་གི། ད་ལྷོད་ལྷོད་རེད། དེའི་སོང་ཙི་གི་དེ་གནས་སྐབས་མི་འདྲ་བ་དེའང་མཚོན་ཐུབ་གི་བསམ་གི། གང་ལྟར་ཁ་ཆེ་པཎ་ཆེན་ཁོང་དེང་སང་གི་པ་ཀི་སི་ཐན་གི་ས་ཆ་ཁ་ཆེ་གི་ས་ཆ་ནས་ཚོང་བ་ཆེན་པོ་ཟིག་གི་སྲས་ཡིན་ས་རེད་ར། ཚོང་བ་ཆེན་པོ་ཟིག་གི་སྲས་ཡིན་ས་རེད། དེ་ནས་རྒྱ་གར་ཤར་ཕྱོགས་ག་ཕེབས་ནས་ད་གཙུག་ལག་རིག་གནས་ལ་སོགས་པ་མང་བ་སྦྱངས། ད་ག་ནས་དགུང་ལོ་23་གི་ཐོག་རབ་ཏུ་བྱུང་ནི་རེད་ཟེར་ར་གི་ནང་པའི་ཆོས་ཡ། ད་ནི་ད་ཁོང་མཁས་གྲུབ་ཀྱི་སྐྱེས་བུ་ཆེན་པོ་ཡ་མཚན་ཟིག་ག་ལོག་སོང་ཟིག། མཚན་ཉིད་སྔགས་དང་བཅས་པ་ལ་ཕ་རོལ་ཏུ་ཕྱིན་པའི་མཁས་པ་སྐད་གྲགས་ཅན་ཟིག་རྒྱ་གར་ན་སྐབས་དེ་དུས། ཡིན་ན་ཡང་ད་སྐབས་དེ་དུས་ཁ་ཆེ་པཎ་ཆེན་ཆེན་པོའི་སྐབས་དེ་བྱང་ཕྱོགས་ནས་ཏུ་རུ་ཀའི་དམག། ད་ཏུ་རུ་ཁ་ཟེར་ཟིག་མུ་སི་ལམ་གི་ཆོས་ལ་དད་པ་བྱེད་མཁན་གི་ཨ་རབ་ཐམས་ཅད་གི་ཁུར་གི་ཆོས་ལུགས་དེ་དྲག་པོ་དམག་གི་སྟོབས་ཤུགས་ལ་བརྟེན་ནས་གར་ས་གར་རྒྱ་སྐྱེད་ཡེད་གོ་ནི་སྐབས་རེད་ར། རྒྱ་སྐྱེད་ཡེད་གོ་ནི་སྐབས་རེད། རྒྱ་སྐྱེད་ཡེད་ཁྱེར་འོང་ནི། རྒྱ་གར་བྱང་ཕྱོགས་ནས་ཚུར་ར་བཟུང་ཁྱེར་འོང་ནི། རྒྱ་གར་བྱང་ཕྱོགས་དང་ནུབ་ཕྱོགས་གཉིས་ཀ་ནས་ད་ལྷོ་ཕྱོགས་དང་ཤར་ཕྱོགས་གཉིས་ཀ་མ་གཏོགས་བྱང་ཕྱོགས་ནུབ་ཕྱོགས་གཉིས་ཀ་ཕལ་ཆེར་ཟིག་ཁ་ཆེའི་དམག་གི། ཁ་ཆེའི་དམག་གི་བཙན་པོ་ཡིས་བཟུང་ཟེར་ར། དེ་གི་བཟུང་ཁྱེར་འོང་། ཁ་ཆེའི་དམག་གི་བཙན་པོ་ཡིས་བཟུང་ཁྱེར་འོང་ནི་པཎྜི་ཏ་མང་ཆེ་བ་ཟིག་བཞུགས་མ་ཐུབ་པ་རྒྱ་གར་ཤར་ཕྱོགས་བརྒྱུད་ནི་ད་དེང་སང་གི་ཐེ་རྒྱལ་ཁབ་དང་འབར་མ་དང་ཅམ་བུ་ཀྲི་ལ་སོགས་པ་ཐམས་ཅད་པོ་ཚུར་ར་དེ་རིགས་བྲོས་ཁྱེར་འོང་ནི་རེད་ཟེར་ག། དེ་ཡིས་བྲོས་ཁྱེར་འོང་ནི་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་ཁོང་ཡང་དེ་ནས་བཞུགས་མ་བདེ་བ་བོད་དང་རྒྱ་གར་གི་ས་མཚམས་གྲོ་མོ། གི་ཆེ་གི་དེང་སང་གྲོ་མོ་ད་གྲོ་མོ་རེད། གྲོ་མོ་རེད་ར། ད་ས་མཚམས་དེ། དེ་ཚུར་ར་བྱོན་ཟིག། དེའི་བར་དུ་སྤྱིར་ན་རྒྱ་གར་དང་བོད་གཉིས་བར་ཚོང་འདུས་ཆེན་པོ་ད་ཚོང་ལྕགས་ལྕེ་རྒྱག་རྒྱུ་གི་དེ་མོ་ཚོང་འདུས་ཆེན་པོ་ཡོད་ནི་རེད་ཟེར་གོ། དེ་ཚོང་འདུས་ཆེན་པོ་དེ་ཡར་མར་ད་མཐའ་མཚམས་བཙན་བྱོལ་གི་ཚུལ་དུ་བྱོན་ནི་དེ་ནས་ལོ་གཅིག་ག་བཞུགས་ཟིག། ལོ་གཅིག་ག་བཞུགས་དུས་ཁ་ཆེ་པཎ་ཆེན་དེ་ན་བྱོན་དུ་འོང་ནི་མཚན་གྱི་སྙན་པ་བོད་ནང་ཁྱབ་ཁྱེར་འོང་ཟེར་ར། དེ་བོད་གི་སྐབས་དེ་དུས་ལོ་ཙཱ་བ་མང་གི་རེད། རྒྱ་གར་དང་བོད་གཉིས་བར་ཞེ་གི་སྟབས་བདེ་གི། རྒྱ་གར་གི་སྐད་ཤེས་ནི་མང་གི། དེ་ནས་ཚུལ་དུ་ད་ས་བོ་ཡི་གོ་ཁྱེར་འོང་ནི་རེད། དེ་གོ་ཁྱེར་འོང་ནི་ད་ཁ་ཆེ་པཎ་ཆེན་གདན་འདྲེན་ཡེད་རྒྱུའི་དོན་དག་ཁྲོ་ཕུ་ལོ་ཙཱ་བ་བྱོན་ནི་རེད་ར། ད་ཁྲོ་ཕུ་ལོ་ཙཱ་བས་དེའི་བར་ནས་རྨི་ལམ་གྱི་བརྟག་པ་བྱས་པ་ལ་སོགས་པ་ད་ལྟའི་ལོ་རྒྱུས་མང་ཡོད་གི། ད་ཁྱེད་རྣམ་པའི་ལོ་རྒྱུས་གཞན་ནས་ཆོས་འབྱུང་མཁས་པའི་དགའ་སྟོན་ལ་སོགས་པ་དེབ་ཐེར་སྔོན་པོ་ལ་སོགས་པ་གཟིགས་ཚིག་གི་གསལ་བོ་ཡོད་ནི་རེད། ད་གང་ལྟར་ཁྲོ་ཕུ་ལོ་ཙཱ་བ་དེ་བྱོན་ཟིག། ད་ཁྲོ་ཕུ་ལོ་ཙཱ་བས་ཁོང་གདན་འདྲེན་ཞུས་ནི་རེད། ཁྲོ་ཕུ་ལོ་ཙཱ་བ་བྱོན་དུས་དེའི་བར་ན་ད་འབྲེལ་བ་དེའི་སྔོན་ནའང་འབྲེལ་བ་ཁ་ཤས་རེ་བརྒྱུད་ཡོད་ས་རེད། ཁ་ཆེ་པཎ་ཆེན་གྱིས་བོད་གི་གདན་འདྲེན་ཁོང་གདན་འདྲེན་མཁན་བྱོན་གི་ཡོད་པ་ད་ལྟ་ཐམས་ཅད་ཁོང་གིས་ཧ་གོ་ཟིག། ད་ནི་ལོ་ཙཱ་བ་ཆེན་པོ་ཟིག་ཡོང་གི་ཡོད་གི་ཟེར་དུས་ཁ་ཆེ་པཎ་ཆེན་ཁོང་རིག་གི་ཐུགས་ཀ་ད་དགུང་ལོ་བགྲེས་ཡ་ཟིག་ག་ད་དེ་མོ་ཟིག་ཡིན་རྒྱུ་རེད་དུ་བསམ་ནི་རེད་ཟེར། ཁ་ཆེ་པཎ་ཆེན་ཁོང་རིག་ད་དུས་དགུང་ལོ་77་78་ཙིག་ག་ཐོན་འདུག་གི། ད་ལྷག་པར་དུ་མྱི་ཁྲོ་ཕུ་ད་དུས་དགུང་ལོ་30་ཐམ་པ་རེད་ར། སྤྱིར་བཏང་དགུང་ལོ་30་ཐམ་པ་ལོ་ཆུང་ཆུང་མ་རེད། ད་ཡང་ཁོང་རིག་ལོ་78་ཅན་ཟིག་གི་ཟིག་དེ་དུས་30་ཐམ་པ་ཡ་ཡི་ཟིག་འདྲ་ཟིག་རེད་མྱིག་ལམ། ད་གི་ཁྲོ་ཕུ་ལོ་ཙཱ་གཅིག་རིག་དུས་ཁ་ཆེ་པཎ་ཆེན་གི་ཞ་ཡི་ཟིག་འདྲ་ཟིག་མྱིག་ག་ཤར་བཞག་ནི་རེད་ཟེར། ཡ་ད་འདི་ལོ་ཆུང་ཆུང་ཟིག་རེད། འདི་ཆེ་ཟིག་ཅིག་ག་བ་རྒྱུ་མ་རེད། ད་ཁོང་བོད་ནང་བྱོན་མ་བྱོན་མེད་གི། འདི་ལོ་ཙཱ་ཡག་པ་ཟིག་བ་རྒྱུ་མ་རེད། ད་ཐུགས་ཀ་ཤར་ནི་རེད་ཟེར། སྤྱིར་བཏང་ཁོང་གི་ལོ་ཙཱ་བ་ཟེར་དུས་ནི་དགུང་ལོ་བགྲེས་པ་ ཞིག་གི་མཁས་པ་དེ་མོ་ཟིག་ཡིན་རྒྱུ་རེད་བསམ་ནི། ད་ལོ་ཙཱ་བ་ཟེར་རུང་འདི་མོ་ཞ་ཡི་ཟིག་རེད། འདིས་ཅང་གོ་ཆོད་རྒྱུ་མ་རེད་དོ་བསམ་ནི་རེད་ཟེར་གོ། དེ་ནས་ད་ཆི་ཟིག་གོ་ནི་རེད་གོ། དེ་གི་ཐོག་ནས་ཁ་ཅིག་པཎ་ཆེན་ཕེབས་འདི་འདྲ་འགྲོ་མ་ཡོད་ནི་རེད་ཟེར། ད་ལོ་ཙཱ་བ་ཞིག་དེ་དུས། དེ་གི་གཅིག་ནས་ཚུར་ཆི་ཟིག་གི་ལྟ་ཐུབ་གི་ཟེར་ཟིག་གི། ཁ་ཆེ་པཎ་ཆེན་ཡིན་ན་འདྲ་གི། ཇོ་བོ་རྗེ་ཡིན་ན་འདྲ། བོད་ནང་བྱོན་རྒྱུའི་དགོས་པ་དེ་ཁོང་རྣམ་པའི་སེམས་ནང་གི་ཐུགས་རྒྱུད་ན་ཡོད་པའི་ཡོན་ཏན་དེ་མྱི་ཐམས་ཅད་ཀྱི་ཧ་ར་གོ་ག་འཇུག་རྒྱུ་དེ་དགོངས་པ་གཙོ་བོ་རེད། དེ་མ་གཏོགས་གསེར་བསྡུ་རྒྱུ་ལ་སོགས་པ་འཁོར་བསྡུ་རྒྱུ་གཙོ་བོ་མ་རེད། དེ་ཡིན་ན་ལོ་ཙཱ་བ་ཡོད་མེད་ལ་མ་ལྟོས་གི་བྱོན་ཁྱེར་རུང་ཟིག་གི་བོད་ཀྱི་སྣེ་ལེན་རྒྱ་ཆེན་པོ་ཡིན་འཇོག་གི་ར། གང་རེད་ཟེར་ན་ཇོ་བོ་རྗེའི་བ་རི་ར་བྱོན་དུས་ལོ་ཙཱ་བ་རྒྱལ་བརྩོན་སེང་གེ་ཡང་སྐུ་གཤེགས་སོང་ཟིག་རེད། ལོ་ཙཱ་བ་རྒྱལ་བརྩོན་སེང་གེ་སྐུ་གཤེགས་སོང་དུས་ཇོ་བོ་རྗེ་གི་ཡང་ཁོང་བོད་ད་མི་བྱོན་ཟེར་ནི་རེད། ད་ལོ་ཙཱ་བ་སྐུ་གཤེགས། ད་ལོ་ཙཱ་བ་སྐུ་གཤེགས་སོང་དུས་ཁོ་སྐྱེ་ཆད་སོང་ད་དང་འདྲ་གི། ད་བོད་ད་ཅི་ཡ་ཕན་ཐོགས་ནི་མ་རེད། ཁོང་མི་བྱོན་ཟེར་དུས་ནག་སོ་ལོ་ཆེན་གི་ཁྱེད་ཡིན་གཅིག་མིན་གཉིས་བྱོན་ད། བོད་གི་ས་ན་ད་རུང་ལོ་ཙཱ་བ་རིན་ཆེན་བཟང་པོ་ཟེར་རྒྱུ་ཟིག་བཞུགས། དེ་མི་ཚད་ཁོས་ཡང་རྒྱ་གར་གི་སྐད་ད་ཨོ་ཟིག་ཤེས་གི། དེ་ཡིན་ན་ད་རུང་སྦྱང་ནི་དེ་ཡིན་ན་བ་ཇི་རེད། ཁྱེད་ཡིན་གཅིག་མིན་གཉིས་བྱོན་ཟེར་བསྐུལ་མ་ཡིན་ནི་རེད། དེ་དང་འདྲ་བར། ཁ་ཆེ་པཎ་ཆེན་གི་ཡང་ལོ་ཙཱ་བའི་གནས་ཚུལ་ར་བལྟས་ན་ད་ཁོང་བོད་ད་བྱོན་མ་བྱོན་ཡོད་རྒྱུ་མ་རེད། ད་དེ་ག་ཤར་ནི་རེད། ད་གི་ཁ་ཆེ་པཎ་ཆེན་གི་འཁོར་ར་སློབ་མ་མང་ཆེ་ཁྱེར་རུང་ཙི་ད་ལ་ན་བཙན་བྱོལ་གི་ཚུལ་དུ་བྲོས་ཁྱེར་རུང་ནི་རེད་སྙམ་མ། བྲོས་ཁྱེར་རུང་དུས་ནང་ན་པཎ་ཌི་ཏ་མང་ཡོད་གོ་གི། ད་གི་དེའི་པཎ་ཌི་ཏ་ཆ་ད་ཁྲོ་ཕུ་ལོ་ཙཱ་བ་ཆ་གི་བར་འགྲོགས་འདྲིས་ཡིན་ན་ཡིན་གི་ཡིན་གི་གཅིག་གི་གཅིག་ངོ་ཤེས་དུས་ད་ཁྲོ་ཕུ་ལོ་ཙཱ་བ་མཁྱེན་ཡོན་ཆེན་པོ་ཡིན་པ་དེ་ཁ་ཆེ་པཎ་ཆེན་གི་འཁོར་ཟིག་གི་ཤེས་ཟིག། དེའི་འཁོར་དེ་ད་ཁོ་བཀོད་པ་ཟིག་ཡོད་གི་ཟིག། ཁོའི་ཐབས་ཤེས་ཟིག་འཐེན་ཟིག། ཁ་ཆེ་པཎ་ཆེན་ཁོང་རིགས་བཞུགས་དོ་ནི་ན་སློབ་མ་མང་ཚོགས་དོ་ཟིག་དང་ནི་ཁོའི་དྲི་བ་ཡི་ཁ་ཡི་ཧ་ར། ཆོས་གི་སྐོར་ནས་ཧ་ར་དྲི་བ་འདྲ་ཟིག། ད་ནི་ཆོས་དེའི་གོ་སྐབས་དམ་འཛིན་བྱས་ཡ་གསུང་རབ་གི་དཀའ་གནད་གི་ཐོག་ནས་ཧར་ཚུར་ཁོང་ཅག་གི་ནང་དྲི་བ་བྱས་ཁ་བརྡ་བྱས་ཟིན་རེད། ད་ཁྲོ་ཕུ་ལོ་ཙཱ་ཡ་ཟིན་ན། ད་ནི་ནུབ་མོ་ཙི་ག་ལྷ་ན་འདི་རིང་འཛོམས་ནི་ད་པཎ་ཌི་ཏ་གཅིག་གི་སི་ར་དྲི་བ་ཡི། དེ་ཁ་བརྡ་འདྲ་ཡི་དུས་ད་ནི་ཁྲོ་ཕུ་ལོ་ཙཱ་བའི་དཀའ་གནད་མང་གི་ཐད་འདི་ནང་གི་ད་ཆ་ཧ་ར་དྲི་བ་ཡི་ཧ་ར་དྲི་བ་ཡི་ཧ་ར་ཟེར་དུས་ཁ་ཆེ་པཎ་ཆེན་གི་དེ་ཉན་འདི་ནི་རེད། དེ་ཉན་ནི་ད་མཚན་གུང་གི་བར་དུ་ཁ་བརྡ་བཞག་ནི་དེ་ནུབ་མོ་ཁ་འདོན་སྲོལ་ཆག་སོང་ནི་རེད། ཁ་འདོན་སྲོལ་ཆག་སོང་ནི་རེད། ད་ཁ་ཆེ་པཎ་ཆེན་ཡིད་འཕྲོག་སོང་ནི། བོད་གི་ནང་ན་ཁྱོད་ལྟ་བུའི་ལོ་ཙཱ་བ་རིག་པ་གཞོན་པ་མཁྱེན་ཡོན་ཆེན་པོ་འདི་མོ་ཟིག་ཡོད་དུས་བོད་བསོད་ནམས་མི་ཆུང་བཏགས་སོང་ནི་རེད་ཟེར་གི། ད་ནི་ད་བོད་ནང་བྱོན་ན་ཁོང་ང་ལོ་ཙཱ་བ་ཡོད་གི་བསམ་ནི་ད་ནི་བོད་ནང་བྱོན་ཁྱེར་རུང་ཟིག་ད། ད་ནི་བོད་ནང་བྱོན་ཁྱེར་རུང་ནི་ད། ད་བོད་གི་དེ་དུས་ཁ་ཆེ་པཎ་ཆེན་ཤིན་ཏུ་མཚན་སྙན་ཆེན་པོ་ཡོད་ས་རེད་ར། དགོན་པ་ལ་ལའི་ནང་ཕེབས་དུས་ན་གྲྭ་བ་དེ་དུས་སྤྱིར་ན་གྲྭ་བ་མང་ས་རེད། གྲྭ་བ་མང་ཆེ་སོང་། གྲྭ་བའི་སེམས་གྲངས་མང་ཆེ་སོང་། ཁྱིམ་པ་རྣམས་ཀྱིས་ཁ་ཆེ་པཎ་ཆེན་གི་ཞལ་ཡང་མ་མཐོང་ཟེར་ནི་མྱི་མང་ཆེ་སོང་། ཨ་ཀི་ཅར་སྔ་ན་ཚང་སོང་། དེ་གི་མང་ཚོགས་ཉར་གྱི་སྟག་ག་མི་ནི་ནང་ཚང་མ་ཐུབ་སོང་། སྟག་གི་མྱི་ཅག་གིས་ཁ་ཆེ་པཎ་ཆེན་གི་ཞལ་སོ་མ་རིག་ནི་ཡིན་ཟེར་ནི། གང་ལྟར་དེ་མོ་གི་མཐོང་ཆེན་པོ་ཟིག་ཡི་གེ་ཡོད་ཟེར་ཁ་ཆེ་པཎ་ཆེན། ད་ནི་ད་ཁོང་བྱོན་ནི་སི་ར་བྱོན་ནི་ད་ཆུ་མིག་རིང་མོ་ནི་ཆི་ཟིག་རེད་ཟེར་ཙི་གི་ཁོང་གི་ཨ་མ་རིན་ཆེན་ཕྲེང་བ་གསུངས། ད་དེ་དང་དེ་བཞིན་དུ་ད་ཐང་བོ་ཆེ་གཙོ་བོ་ཐང་བོ་ཆེ་ན་ཡུན་རིང་བཞུགས་ནི་རེད་ཟེར། ཁ་སང་གི་ཅིག་བཤད་གི་འདུག་རྒྱུ་གནས་གཞི་ཆེན་པོ་བཞི་གི་ནང་གི། དེ་ནི་ཁྲོ་ཕུ་ལ་སོགས་ནས་དབུ་མ་རིགས་ཚོགས་དྲུག་ད་བྱམས་ཆོས་ལ་སོགས་པའི་སྟེང་ནས་ད་ཁོང་གི་སློབ་ཁྲིད་གནང་འགྱུར་བཅོས་གནང་འགྱུར་མཛད། ད་ཁ་ཆེ་པཎ་ཆེན་གི་བོད་ནང་ནས་མཛད་པ་ཆེན་པོ་གསུམ་བསྐྱངས་ཟེར་ར། གཅིག་མདོ་ཕྱོགས་མཚན་ཉིད་ཀྱི་ཐེག་པ་གི་སྐོར་ནས་ཁོང་རིགས་ཀྱི་བཤད་པ་ཡུན་རིང་གནང་དུས་སློབ་མ་པཎ་ཌི་ཏ་མང་སྐྱེད་སྲིང་བརྒྱབ་ཟེར། ད་ང་ཚོ་ས་སྐྱ་པཎ་ཌི་ཏ་ཡང་ཁོང་གི་སློབ་མ་རེད། དངོས་སློབ་རེད་ར། གཉིས་ཁོང་གི་གཉིས་སྡོམ་རྒྱུན་གྱི་ཐོག་ནས་དགེ་སློང་གི་སྡོམ་པ་སྒྲུབ་ནི་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱིའི་སྡོམ་རྒྱུན་ཟེར་ན། གི་ཆ་སྡོམ་རྒྱུན་ཆེན་པོ་སྤྱིར་བཏང་སྟོད་འདུལ་སྨད་འདུལ་གཉིས་ཡོད་ནི་རེད་ན་སྡོམ་རྒྱུན་ཆེན་པོ་གསུམ་ཡིན་ན་ཆོག་ནི་རེད། གཅིག་སྟོད་འདུལ་གི་སྔ་ན་ཁ་སང་པཎ་ཌི་ཏ་དྷརྨ་པཱ་ལི་ཏ་གི་བརྒྱུད་པ། གཉིས་སྨད་འདུལ་བླ་ཆེན་པོའི་བརྒྱུད་པ། དེ་ནས་སྟག་ཀ་ནས་ཁ་ཆེ་པཎ་ཆེན་གི་སྡོམ་རྒྱུན་གསུམ་རེད། ད་གསུམ་པོ་སྡེ་བ་གཅིག་རེད། གཞི་ཐམས་ཅད་ཡོད་པར་སྨྲ་བའི་ལུགས་ཀྱི་སྡེ་བ་རེད། དེ་གི་སོ་ཐར་གི་སྡོམ་པའི་སྟེང་ནས་འདུལ་བའི་བསྟན་པ་ཡང་ཁོང་གི་མཛད་རྗེས་བཞག་ཟིན། མདོར་ན་མཚན་ཉིད་ཐེག་པ་ཡང་བྱས་རྗེས་བཞག་ཟིན། དེ་ནས་དབང་བཀའ་ཆོས་མང་གནང་ནི་རེད། དེ་གི་སྔགས་ཀྱི་ཐེག་པ་ཡང་ཁོང་གི་མཛད་རྗེས་ལ་སོགས་པ་བཞག་ནི་རེད། དེ་ནས་ཁ་ཆེ་པཎ་ཆེན་གི་ཁོང་གི་ཁྲོ་ཕུ་ལོ་ཙཱ་བ་དད་པ་བརྟན་མི་བརྟན་ཚོད་བགམ་ཡིན་ནི་རེད་ཟ། གསེར་དང་དངུལ་ཆི་ཟིག་ཕུལ་ན་ཁ་ཚང་བླངས་ནི་བདག་པོ་བརྒྱབ་ནི་བདག་པོ་བརྒྱབ་ནི། ད་བར་ཟིག་ཁྲོ་ཕུ་ལོ་ཙཱ་བ་དད་ལོག་སྐྱེས་ཏེ་ནི་ད་འདིར་ཅིག་ཅིག་རྗེས་དགའ་རྒྱུ་ཟིག་ཨེ་ཡིན་ན་བསམ། ལོ་སྐལ་བ་ཟིག་གི་ཚེ་དེ་ཡིན་ན་སྟག་ཀ་ནས་ཐང་བོ་ཆེ་ནས་ར་བྱོན་ཀ་ཁོང་རིགས་ཀྱི་རྒྱུ་ནོམ་ཐམས་ཅད་པོ་བདག་གདན་ས་སོ་སོར་བཏང་བཞག་ནི་རེད་ཟེར། ད་གི་ཡར་ར་རྒྱ་གར་ར་བྱོན་དུས་ན་ལམ་ནང་ནས་གསེར་སྲང་གང་དངུལ་སྲང་གང་གག་ཟིག་གི་ཐོག་མ་ཆེ་ར་ཁ་ཆེ་གི་ལམ་ནས་བྱོན་པའི་ལ་བ་ད་དུ་ས་སྟོང་རེ་རེད། ཇག་པ་ཐུག་ནི་རེད། ད་དེ་སྔོན་ཐོག་རྒྱུ་མཆོད་ཙི་ག་མ་བོ་ད་ཇག་པའི་བར་ཆད་མ་བྱུང་ཟེར། ད་གི་སྔོན་གི་རྒྱ་གར་ཆ་སྐབས་སྤྱིར་བཏང་དེ་གི་སྲོལ་དུ་ཤུགས་ཆེན་པོ་རེད། ལྷག་པར་དུ་གསང་སྔགས་ཀྱི་ལུགས་ཀྱི་རྣལ་འབྱོར་ཆེན་པོ་ཆ་ག་དེ་སྲོལ་དེ་ཡོད་གི། སྔོན་ན་ང་དེ་སྐལ་བ་ཟིག་གོ་བ་མ་ལོན། གི་ཆིག་གིས་གྲུབ་ཆེན་80ཅན་པོའི་ལོ་རྒྱུས་དང་འདི་མོ་བལྟས་ཙི་གི། རྒྱ་གར་ནས་སོང་ན་དབང་ཞུ་ཙི་གི་ཡང་གཅིག་མི་གཉིས་གི་གསེར་ཕུལ་དགོས་གི། གསེར་མེད་དུས་རྩ་བ་ཉིད་ནས་གནང་ཁ་མི་ཉན་གི། གསེར་ཕུལ་བཞག་ན་ནི་དེ་ཕུལ་ས་བ་ནི་གསེར་བེད་སྤྱོད་མེད་གི། དུར་ཁྲོད་འདྲ་འདྲ་དུག་སྦྲུལ་ཡོད་ས་དེ་མོ་ཏག་ཏག་བསྡད་དོ་ཅི། གསེར་ལག་ཐོན་ན་གཏོར་འཇོག་ནི་ནི་དེ་མོ་ཏག་ཏག་ད་ཆི་ཟིག་ཡིན་ན་ད་དོན་དག་ཟིག་རྩ་བ་ཉིད་ནས་མེད་ནི་འདྲ་འདྲ་ཟིག་རེད། ད་ག་ནི་ག་ལེ་ཡིན་འདི་རིགས་བལྟས་དུས་སློབ་མའི་དད་པ་དང་ཆོས་སེམས་མ་བརྟག་ཡོད་གི་ད། ཁྱོད་དངུལ་ཁྱོད་ཁྱེར་གི་དབང་བཀའ་ཆོས་ཟེར་ན་འདྲ་གི། དད་པ་གི་ད་དབང་བཀའ་ཆོས་འདིའི་དོན་དག་ཆི་མོ་ཟིག་བློས་བཏང་ཡེ་ཐུབ། རྒྱུ་བློས་བཏང་ཡེ་ཨེ་ཐུབ། ཚེགས་བློས་བཏང་ཡེ་ཨེ་ཐུབ། ཡང་མར་བོད་ཡུལ་ར་ད་ཡང་ཡོང་ག་ཅིག་ཡང་སོང་བ་གསེར་ཁྱེར་རོགས་ཟེར། ཁྱེར་འོང་ན་ནི་ད་གྲོང་ཁྱེར་ནང་ཡོད་ནི་གི་ཆ་ཟིག་ན་ད་ཟིག་གསེར་ཁྱེར་འོང་ཟིག་གི་སོང་ན་སྐྱིད་པོ་ཡི་ཟོ་ཞིག་ཟིག་གི་ཆོག་ག་དེ་ཆ་ནི་དུར་ཁྲོད་གི་འཇིགས་སུ་རུང་བ་འདྲ་འདྲ་མྱི་རོ་སྐམ་པོ་ཡོད་ས་དུག་སྦྲུལ་ཡོད་ས་ཏག་ཏག་ཉལ་དོ་རྒྱུ་ཟིག་གསེར་གི་ཅོ་ཟིག་བེད་སྤྱོད་མེད་འདི་འདྲ་འདྲ་ཡ་མཚན་ཟིག་རེད། ད་གང་ལྟར་སློབ་མ་གི་དད་པ་ད་འདི་གི་ནུས་པ་བརྟག་རྒྱུ་དེ་མོ་གི་སྲོལ་རྒྱ་གར་ན་ཡོད་གི་ཟེར་ན། ཡང་རྒྱ་གར་གི་པཎྜི་ཏ་ཟེར་ན་འདྲ་གི་ད་ཨ་རེ་གི་གཅིག་གི་བོད་གི་ཨ་ཙར་ཡ་ཨ་ཙར་ར་བཏང་ནས་བར་ཟིག་ནས་རྒྱ་གར་བ་ཐམས་ཅད་པོ་གསེར་ར་མི་དགའ་ནི་ཏག་ཏག་མ་རེད་གོ། ནང་ན་རྣམ་འགྱུར་ར་ཆེན་པོ་དེ་མོ་འགའ་ཞིག་ཡོད་གི་མ་གཏོགས་བསྟན་པ་ཕྱི་དར་གི་སྐབས་བོད་ཐམས་ཅད་ཆོས་དད་ཆེ་ནོ་བེད་སྤྱོད་བཏང་ན་རྒྱ་གར་ནས་བོད་གི་ནང་མགོ་གི་ནང་མང་ཡོང་ནི་རེད། དེང་སང་གི་ཆ་རྒྱ་ནང་འཇོག་གི་ཡོད་པ་དང་གཅིག་རེད། མང་ཡོང་ནི་རེད། དེ་ལོ་རྒྱུས་ཀྱི་ཐོག་མང་ཡོང་ནི་རེད། འདྲ་མི་འདྲ་ཟིག་ཡོང་ཟེར་བར་ཟིག་བོད་ཀྱི་ས་ཆ་སོང་ནི་ད་ཆོས་འདྲ་བཤད་འདྲ་མི་འདྲ་ཡེད་དུས་དེ་ནས་བོད་ཀྱི་ལག་ནས་གསེར་མང་ཡོང་ནི་ད་བར་ཟིག་གི་ཆ་དེང་སང་རྒྱ་ནང་འཇོག་གི་ཡོད་པ་ནང་བཞིན་གི་རྒྱ་གར་ནས་འདྲ་མི་འདྲ་ཡོང་ནི་རེད། ད་དེ་ལོ་རྒྱུས་ཀྱི་ནང་མང་ཡོད་ཀ་ཁྱེད་རྣམ་པས་གཟིགས་ཟིག་ད་གང་ལྟར་དེ་མོ་རེད། ད་ག་ནི་དགུང་ལོ་88་ཀྱི་ཐོག་གང་ལྟར་ཁ་ཆེ་པཎ་ཆེན་རྒྱ་གར་ད་ཁ་ཆེ་ཕྱིར་བྱོན་སོང་ནི་རེད་ཟེར། ད་དེ་ནས་ཡང་ཁ་ཆེ་གི་སྐབས་དེ་ནས་དེ་དུས་སྤྱིར་བཏང་གི་མུ་སི་ལིམ་གི་དམག་གི་དབང་བསྒྱུར་རེད་དོ་བསྒྱུར་རེད། ད་ཅུང་ཟད་དྲག་ནས་ཡིན་ན་དེ་ཚོ་ལོ་རྒྱུས་གི་རྒྱུ་མཚན་གཞན་པོ་མི་ཤེས། དེ་ནས་ཁོང་རའི་དགུང་ལོ་10་ཐམ་པའི་ཚེ་བཞུགས་ནི་99་གི་ཐོག་དགོངས་པ་རྫོགས་ནི་རེད་ད་གསུང་གོ། དེ་མོ་རེད། ཁ་ཆེ་པཎ་ཆེན། སྔོན་རོང་དུ་ཆགས་པ་ལས་འདིར་གནས་སྤོས་པ་ཡིན་ཟེར། ཉེ་ཆར་གནའ་དུས་ཀྱི་ལྷ་ཁང་རྙིང་མ་ཞིག་འདུག་ག་མཐའ་འདུལ་གྱིས་བྲིས་ཡིན་ཟེར་ཡང་མི་བདེན་པ་ལྟར་སྣང་། འདི་ན་ལྷ་ཁང་རྙིང་བ་ཟེར་བ་གི་འདི་གནའ་བཙན་པོའི་སྐབས་ཀྱི་མཐའ་འདུལ་གྱི་གཙུག་ལག་ཁང་ཡིན་ཟེར་བ་གི་ད་ལྟ་མི་བདེན་གི་གསུངས་གོ། དེའི་དགོན་པ་དེའི་ནང་ན་ནང་རྟེན་ཁ་ཆེ་པཎ་ཆེན་གྱི་ན་བཟའ་གསོལ་ལྷུང་སོགས་མང་དུ་བཞུགས། ཁ་ཆེ་པཎ་ཆེན་གྱི་ན་བཟའ་འདི་འདྲ་ཁོང་རིགས་ཀྱི་ལྷུང་བཟེད་ལ་སོགས་པ་མང་པོ་བཞུགས་གི། སྐུ་ཆོས་ནི་སེར་བྱེས་ཇོ་བོ་གྱི་སྨུག་པོ་རིང་དུ་འདུག་ཁ་ཆེ་པཎ་ཆེན་གྱི་ཆོས་གོས་དེ་ན་ཡོད་ཚུལ་དགོན་པ་དེ་ནང་། ཁ་ཆེ་པཎ་ཆེན་གྱི་ཆོས་གོས་ཀྱི་མདོག་དེ་སེར་རོ་ཙིག་གེ་ཟིག་ནང་འདྲེས་གི་མ་གཏོགས་སྤྱིར་བཏང་སྨུག་པོ་ཟིག་རེད་ཟེར་གོ་གི། ད་སེར་རོ་འདྲེས་ནས་སྨུག་པོ་ཟིག་ཟིག་གི་དཔེར་ན་བཞག་ནི་གོ། དེ་ཡིན་མིན་མི་ཤེས་ད། འུ་ཅག་གི་ཇ་ནག་གོ་བརྡོལ་ནི་ད་ཉི་མའི་ནང་བཞག་བཞག་ཟིག་གི་སེར་བྱེས་འདྲེས་ལ་སྨུག་ཞེས་ཅན་ཟིག་ར། དེ་མོ་ཟིག་ཕལ་ཆེར་ཡིན་དགོས་ཚོད་རེད། ཁ་དོག་ཟིག་གི་སྟེང་ནས་དཔེ་བཞག་ཟིག་གི་ཁོང་གི་སྐུ་ཆོས་ཀྱི་མདོག་དེ་མོ་ཟིག་རེད་ཟེར་གོ། འབར་མའི་དགེ་སློང་ཁ་ཤས་ཀྱིས་ཀྱང་དེ་འདྲ་བྱས་ཟེར། འབར་མ་ནའང་ཁ་དོག་དེ་འདྲ་གོན་མཁན་ཡོད་གི་གསུང་གོ་གི། དེས་ན་ནག་ཚོའི་ཇོ་བོ་མཇལ་ཚེ་ན་བཟའ་སྨུག་པོ་ཅན་གསུང་བ་ཡང་དྲེགས་པ་ཆགས་པའི་མིག་རིས་དེ་མི་འདུག་ཟེར། དེས་ན་ད་དགེ་འདུན་ཆོས་འཕེལ་ཁོང་ཞིག་གི་གཟིགས་རྒྱ་ཆེན་པོ་ར། ཁ་ཆེ་པཎ་ཆེན་གྱི་སྐུ་ཆོས་ཀྱི་མདོག་ལྟ་རྒྱུ་ཟིག་གི་སྔོན་ན་ནག་ཚོ་ལོ་ཙཱ་རྒྱ་གར་ར་བྱོན་དུས་སྐབས། ཇོ་བོ་རྗེ་གི་ན་བཟའ་དེ་ཇོ་བོ་རྗེ་ན་བཟའ་སྨུག་པོ་ཅན་ཟིག་རེད་ད་གསུང་གོ་གི། སྨུག་པོ་ཅན་ཟིག་དེ་བོད་ཐམས་ཅད་ཀྱི་ཀླད་པའི་ནང་ཐང་སྟོང་བ་ཆི་ཟིག་ཤར་རྒྱུ་ཟེར་ན་ཚི་ཆགས་སོང་ནས་སྨུག་པོ། དེ་མོ་ཟིག་ཡིན་གྱི་རེད་བསམ་ཟིག་དེ་མ་ཡིན་ཟིག་ཟེར་ད། སྤྱིར་བཏང་གི་ཁ་དོག་སྨུག་པོ་ཡིན་ཟིག་རེད་ཡིན་ཟིག་མ་གཏོགས་དྲེགས་པ་ཆགས་པའི་མིག་རིས་དེ་མིན་པར་འདུག་ཟེར། དེའི་མི་ཚད་ས་སྐྱ་ན་ད་དུང་ཡང་ཐེར་མ་སྨུག་པོའི་ཆོས་གོས་ཤ་སྟག་གྱོན་ཟེར། སྔོན་གྱི་སྐུ་བརྙན་རྣམས་ལ་ཡང་ཞལ་ལ་གསེར་ཕུར་ནས་ན་བཟའ་བཞིན་སྨུག་པོ་འཇོག་ཟེར། ཁམས་ན་ད་དུང་ཡང་བཟོ་ལུགས་དེ་དར་ཆེ་ཟེར། གནའ་གི་སྟོན་པའི་སྐུ་གཟུགས་རྙིང་བ་ཐམས་ཅད་པོ་ཡང་ཞལ་ར་ཞལ་གསེར་འབུལ་ནི་ད་ན་བཟའ་སྨུག་པོ་ཡིན་འཇོག་རྒྱུའི་སྲོལ་ཡོད་གི་ཟེར། ཁམས་ཕྱོགས་ན་འདིའི་བཟོ་ལུགས་དེ་ད་ལྟ་ད་རུང་དར་ཆེ་གི་གསུང་གོ་གི། ད་དེའི་ཟིག་གི་དེ་ཐམས་ཅད་པོ་འདི་མོ་ཁུངས་ལྡན་ཟིག་རེད་ད་གསུང་གོ་ནི་རེད། དེའི་མི་ཚད་རྗེ་རིན་པོ་ཆེ་མཁས་གྲུབ་ལ་གནང་བའི་ཕྱག་བྲིས་ཤིག་ཏུ་ཡང་ཟེར། རྗེ་རིན་པོ་ཆེ་མཁས་གྲུབ་ལ་གནང་བའི་ཕྱག་བྲིས་ཟིག་གི་སྟེང་ཆི་ཟིག་ཡོད་གི་ཟེར་དུས། གོས་སྨུག་པོའི་སྣམ་སྦྱར་ཞིག་གསོལ་རས་སུ་གནང་འདུག་ཟེར། ཕྱག་བྲིས་དེའི་ནང་གནའ་གི་ཕྱག་བྲིས་ཆ་གི་ནང་དུ་ཡོད་ག་གཅིག་གི་གཅིག་ག་ལེགས་སྐྱེས་ཆི་ཟིག་གནང་ན་དེ་ཐམས་ཅད་པོ་གཅིག་ཙན་དན་གྱི་ཕྲེང་བ་གཅིག་གཅིག་ཟིག་གི་གོས་ཡིག་གཉིས་ཟེར་ན་དེ་ཡི་གེ་དེ་འདྲ་གི་རེད་ད། ཐག་རིང་ནས་ཐག་རིང་ཟིག་ག་གཅིག་གི་གཅིག་ག་བསྐུར་དགོས་ནི་རེད་ད། ལམ་ནང་གི་བསྐུར་ནོ་ཅ་ལག་ཚང་མི་ཚང་ཡང་ནི་ཟེར་ཟིག་རེད་ཨ། དེང་སང་ན་མི་འདྲ་གི། དེང་སང་ན་ཁ་པར་རྒྱག་གི་ངི་འདི་མོ་ཟིག་བསྐུར་ཞོག་གི་ཁྱོད་ལག་ཨ་ཐོན་ད་ཟེར་དེ་ད་རེད། དེའི་ཟིག་གི་འཕྲིན་ཡིག་གི་ནང་དུ་ཐམས་ཅད་པོ་འབྲི་ནི་རེད། དེའི་ནང་ཡང་མཁས་གྲུབ་རིན་པོ་ཆེ་རྗེ་རིན་པོ་ཆེ་མཁས་གྲུབ་ལ་གནང་བའི་ཕྱག་བྲིས་གི་སྟེང་ཡང་གོས་སྨུག་པོའི་སྣམ་སྦྱར་ཟེར་ནི་ད། གོས་སྨུག་པོའི་སྣམ་སྦྱར་ཞིག་ཟེར་ནི་གསོལ་རས་གི་ནང་གོས་སྨུག་པོ་ཟིག་བཞག་གི་ཟེར། དེས་ན་སྔོན་གྱི་བར་སྐབས་ཤིག་ཏུ་ཆོས་གོས་སྨུག་པོའི་སྲོལ་འདི་ཤིན་ཏུ་དར་ཆེ་བར་སེམས། མེ་ཏོག་ཕྲེང་རྒྱུད་དུ་ཡང་མེ་ཏོག་ཕྲེང་རྒྱུད་དུ་ཆི་གསུངས་གི་ཟེར་ན། ངུར་སྨུག་བཙག་དང་སྔོན་པོ་ཞེས་རོང་བའི་ཚོན་གསུམ་གསུངས་པའི་ནང་གི་བཙག་མདོག་ཟེར་རྒྱུ་བོ་དེ་ད་རེས་ཀྱི་འདི་ཡིན་ཟེར་བ་དག་གསུངས་གོ། ད་སྤྱིར་ན་སྟོན་པ་བཅོམ་ལྡན་འདས་ཀྱིས་ང་ཆ་ག་རབ་ཏུ་བྱུང་བ་རྣམས་ཀྱི་གོན་པ་གི་ཁ་དོག་གསུངས་ཁྱེར་འོང་དུས་སྐབས་དེ་དུས་ཀྱི་ད་རྒྱ་གར་གི་མྱི་གི་སྙིང་ནང་ད་ཁོང་རྒྱ་གར་བྱོན་ནི་རེད་ར། གཙོ་བོ་རྒྱ་གར་གི་མྱི་གི་རིན་ཐང་ལྟ་བ་ད་དག་གཞི་བཟུང་ནི་རེད། དེ་རེད་སོང་ཙི་གི་ཁ་དོག་ཤིན་ཏུ་ད་གི་སོང་ཙི་གི་བབ་ཆགས། གཉིས་ཀ་མི་རྒྱག་ནས་གཉིས་ཀ་མདངས་ཅན་ཟིག་མིན་ནས་ཤིན་ཏུ་བབ་ཆགས་ཟིག་ད་ཁོང་གི་གསུང་ནི་ཡིན་ས་རེད། ད་ངུར་སྨུག་ད་སྔོན་པོ་ད་འདི་ཆེན་པོ་ད་གི་དེའི་བཙག་མདོག་བཤད་གི་འདུག་རྒྱུ་བཙག་མདོག་དེ་ད་རེས་གི་མདོག་དེ་རེད། བབ་ཆགས་རེད། ད་བབ་ཆགས་ཆགས་གི་མདོག་རབ་ཏུ་བྱུང་བའི་གོན་པ་ཟིག་ཡག་དུས་ཤིན་ཏུ་བབ་ཆགས་པ་ཟིག་ཡག་པོ་ད་ཆི་ཟིག་གོ་མཐའ་གཉིས་སུ་མ་ལྷུང་བ་ཟིག་ལྕགས་ཀྱི་སྲོག་ནི་ད་སྙིགས་ལ་མ་ཞེན་ཁ་ལོག་གི་འདུག་རྒྱུ་ཟིག་ཡང་མ་ཡིན་པ། ད་མྱི་ཐམས་ཅད་ཀྱི་དུ་ཡག་པ་བརྩིས་ནི་ད་སྙིགས་ལ་མ་ཆ་ཆ་གོར་གོར་དེ་ཡང་ཡིན་མ་ཡིན་པ་ཟིག་དེ་མོ་ཟིག་ནང་ནས་ཡིན་ས་རེད་ར། ད་དེང་སང་ང་ཆ་ཆི་ཟིག་ཡག་ཐག་གོན་པ་མི་ལྡན་ན་བསྡད་འདུག་གི་རེད། གོན་པ་ཟིག་ན་ཆི་ཟིག་ཡིན་ན་དེ་མི་ཚད་དེ་གྲྭ་ཡི་གོན་པ་ཡང་ཆི་ཟིག་གོ་ནི་རེད་གོ་དུས་ཀྱི་དར་སྲོལ་ནང་བཞིན་གི་ད་འདྲ་མི་འདྲ་གོན་གི་ཡོད་པ་དེ་མོ་ཡོད་གི་ར། ཡིན་ན་ཡང་ ང་མཚམས་མཚམས་མ་རྩེད་མོ་རྩེ་གོ་ན་ད་སྟོན་པ་བཅོམ་ལྡན་འདས་གི་ང་ཆ་གོན་པ་ཟིག་རྒྱུགས་སྤྲོད་ས་མི་འཇོག་ནི་ཟིག་ཁོང་རིག་གི་བཀའ་བཞག་ཡོད་ནི་རེད། ཁོས་ཆི་མི་ཡག་ཡག་ཟེར་དགོས་བསམ་རུང་ལྕགས་ཀྱི་ཟིག་གོན་ས་འཇོག་ནི་མ་རེད་ར། དཔེ་འཇོག་ཁ་ཡིན་ན་སྐུ་མདུན་ལྟ་བུ་ཟིག་ཨ་རིའི་སྲིད་འཛིན་འདྲ་ཟིག་མཇལ་འཕྲད་གནང་རུང་། གཟན་ཤམ་ཟིག་ཡ་མཚན་ཟིག་གོན་འཇོག་རྒྱུ་མེད་གི་རེད་རེད། ད་དེ་གོ་ཁྲི་གི་གོན་པ་ཟིག་གོན་རྒྱུ་མ་གཏོགས་དེ་ཡར་ནང་ཟིག་མནབ་རྒྱུ་མེད་གི་ར། ད་མ་གཏོགས་རྒྱལ་ཁབ་ཀྱི་འགོ་ཁྲིད་ཐམས་ཅད་གཅིག་གི་གཅིག་ག་ཐུག་དུས་ཁྱོའི་གོན་པ་ཚད་ཆི་མོ་ཟིག་གོན་ནོ་ན་ངི་དེ་མོ་ཟིག་གོན་རྒྱུ་མི་དེ་དམའ་ཟིག་གོན་ཟིག་གི་གུས་བཀུར་མ་ཞུ་བ་རེད། དེ་ཐམས་ཅད་པོ་ཕྱི་འབྲེལ་གྱི་ཆ་ཤས་རེད། གོན་པ་དེ་ཚོ་ཕ་རོལ་རུ་ཆི་ཟིག་གོན་ཟིག་ཕ་རོལ་རུ་ནུབ་ལུགས་གོན་ནོ་གི་ན་ཡང་ན་ངལ་གསོ་གི་སྐབས་ཀྱི་གོན་པ་གོན་ནོ་གི་ན་དེ་དང་དེ་བཞིན་དུ་འདི་ནས་ཡང་གོ་སྒྲིག་གི་རྒྱུ་མོ་གོན་པའི་རིམ་པ་དེ་ཚོ་གཉིས་ཀ་དོ་མཉམ་པ་ཟིག་མ་གོན་ན་ཁྱོད་ཅག་ཅི་ཞྭ་དག་གི་གཙང་མ་ཡི་གོན་ན་ངི་ཐབས་ཆག་ཟིག་གོན་ནོ་སོང་ན་ངི་ཁྱོད་བརྩི་བཀུར་མ་ཞུ་བ་རེད། ཁྱོད་ང་མཇལ་འཕྲད་ཀྱི་སྐབས་ཞེ་གི་གཙང་མ་ཡི་ཞྭ་དག་གི་གོན་རྒྱུ་དེ་ཐམས་ཅད་པོ་གུས་ཞབས་ཀྱི་ཆ་ཤས་ཅིག་རེད། དེ་ཡིན་ན་ཡང་ང་ཚོ་དེ་ཡོད་ནི་མ་རེད་ར། ཡིད་བཞིན་ནོར་བུ་འདྲ་ཟིན་ན་ཁོང་རིག་ཨ་མི་རི་ཀའི་སྲིད་འཛིན་ན་ཐུག་རུང་དེ་ང་ཆ་གི་གོན་མི་ཐུབ་ཅེས་ཁོང་རིག་གི་མནབ་རྒྱུ་ཡོད་ནི་མ་རེད། ད་མིན་ན་གི་ཅིག་གི་གོན་པ་འདྲ་ཟིན་ན་སྟོད་ལ་རེ་རེ་ད་ཁྲི་ཚོ་100་200་300་གི་དེ་རིང་འཇོག་རྒྱུ་ཡོད་ནི་རེད། ད་གང་ལྟར་བཅོམ་ལྡན་འདས་ཀྱི་ན་བཟའ་ཟིག་ག་དེ་མོ་ཟིག་གི་ཆ་བཀའ་བཞག་ནི་རེད། ད་རྫ་མི་ཆོད་ས་ཅིག་ག་མེད་ནི་ཡོད་ཀ། ད་ཅག་ཅིག་ཡག་ཡག་ཟིན་ན་ད་ཅིག་རྒྱ་གར་གི་རིས་འདྲ་ཅིག་ལྟ་རྒྱུ་མ་གཏོགས་དེ་མོ་མེད་གི་ར། དེ་མོ་ཟིག་རེད། ད་གི་གང་ལྟར་འདི་ནི་ཁ་དོག་དེ་ཚོའི་སྟེང་ནས་ཤིན་ཏུ་བབ་ཆགས་པོ་ད་དེ་མོ་གསུངས་ཡོད་ས་རེད། དེ་ཡིན་གྱི་འདུག་སིངྒ་ལ་བ་རྣམས་ནི་དམར་སེར་ཤ་སྟག་གྱོན། སྐུ་ཆོས་འདིའི་གྲྭ་རྟགས་བལ་དམར་སྣང་ཞིང་རྒྱ་གར་དགེ་སློང་རྣམས་ལ་གྲྭ་རྟགས་མ་མཐོང་། ད་རྣམ་རྒྱལ་གྱི་ཆོས་གོས་གི་འདི་ན་རྟགས། གི་ཆོས་པདྨ་ཤིང་ལོ་འཁོར་ལོ་ལ་སོགས་པ། འདི་གི་ད་ལྟའི་གི་ཁ་ཆེ་པཎ་ཆེན་གྱི་ཆོས་གོས་འདི་གི་རྟགས་བལ་དམར་ཟིག་རེད། རྒྱ་གར་གྱི་དགེ་སློང་རྣམས་ལ་ནི་འདི་བལ་དམར་འདི་མེད་གི་ད་གསུངས་གོ་གི་ད། དགེ་འདུན་ཆོས་འཕེལ་གི་ད་འདི་མི་བཞུགས་ས་ཟིག་ཡིན་རུང་དོ་སྣང་ཆེན་པོ་ཡོང་ནས་འདི་རིགས་བྲིས་ཡོད་གི། གསོལ་སློང་ནི་ནང་ལ་ཞལ་དཀར་གྱི་དབྱར་རྩྭ་བཏིང་བ་ཞིག་འདུག་ཁ་ཆེ་པཎ་ཆེན་གྱི་ལྷུང་བཟེད་དུ་ནང་ན་ཞལ་དཀར་གྱི་དབྱར་རྩྭ། ད་ཞལ་དཀར་གྱི་དབྱར་རྩྭ་དེང་སང་གི་ཅིག་གི་ནང་ན་ཅིག་གཡའ་འདྲ་ཟིག་བཏབ་བཞག་ས་རེད། ད་གི་ཅིག་གི་དེང་སང་གི་ཆ་དེ་ཅན་པོ་ཡོད་ག་ད་དེང་སང་གི་ཆ་དེ་རྩྭ་མི་ཆགས་ནི་གི་ལྕགས་ཆེན་པོ་བུ་ཤུ་གང་དུ་ཡོད་གི། དེའི་སྔ་ན་དེ་མ་དར་གོང་གི་སྔ་ན་དེ་མི་ལྕགས་གི་ནང་ན་ཆུ་ད་དེ་མི་བླུགས་བཞག་ཟིག་རྩྭ་ཆགས་འཇོག་གི་རེད། ཡང་རྩྭ་མི་ཆགས་ནི་གི་དབྱར་རྩྭ་བཟོ་རྒྱུ་དེ་དེ་དུས་ནས་དེ་ལག་རྩལ་དེ་དེ་ཟིག་ཡོད་བཟོ་ཚར་རེད་ར། བཏང་བ་ཞིག་འདུག་སྟེ། དབྱིབས་ཆི་མོ་ཟིག་རེད་ཟེར་དུས་སིངྒ་ལ་བའི་དེ་དང་འདྲ་གི། སིངྒ་ལ་བའི་དེ་ཐང་འདི་རིགས་བཞག་བཞག་ན་འཇོག་ས་འཇོག་ནི་སྐབས་ལེབ་ལེབ་ཟིག་རེད་མ་གཏོགས་རིལ་རིལ་ཟིག་མ་རེད་རེད། དེ་དག་ལ་ཞབས་ནར་མོ་དེ་མེད་པས་ས་ལ་བདེ་བར་བཞག་ཐུབ་ཐུབ་ཟེར། ད་རེད། དེ་ནས་ཁ་ཆེ་པཎ་ཆེན་གྱི་ཞབས་ལྷམ་ཡིན་ཟེར་བ་རས་ཀྱི་མཐིལ་འགྲམ་བྱས་ཡོད་པའི་དཀྱིལ་ལ་དམར་པོ་དང་མགོ་མཇུག་ཏུ་རས་ནག་པོའི་མཐའ་ཆག་ཅིག་ཡ་ཞིག་འདུག་ཟེར། འདི་རྣམས་དཔེ་རིས་སུ་བྲིས་པ་ལ་ལྟོས་ཟེར། ད་འདི་ན་ཁོང་རིག་གི་དཔེ་རིས་བྲིས་ཡོད་ས་རེད། ལྷུང་བཟེད་དང་ད་ཁོང་རིག་གི་ཞབས་ལྷམ་ལ་སོགས། ད་འདི་ཐམས་ཅད་པོ་འདི་མོའི་དོན་དག་ཆུང་ཆུང་ཟིག་མྱི་ཟིག་གི་ཅ་ལག་བཅང་ཐག་འདི་འདི་ཞིབ་མོ་ཟིག་འབྲི་དོན་ཆི་ཟིག་ཡིན་དུ་ཟེར་ན། ངེས་པ་དོན་གྱིས་དམ་པ་ཀུན་གྱི་མིག་ལྟོས་བྱེད་ས་འདི་འདྲ་བ་དག་གི་ཆོས་དང་ཆ་ལུགས་ཚུལ་ལའང་ཁུངས་དང་དགོས་པ་འདྲ་ཡོད་སྙམ་ནས་ཞིབ་ཙམ་འདིར་བྲིས་ད་གསུང་གོ། ངེས་པ་དོན་གྱིས་དམ་པ་ཀུན་གྱི་མིག་ལྟོས་ཡི་སྐྱེས་བུ་དམ་པ་འདི་རྣམ་པས་ཆོས་དང་ཆ་ལུགས་ཚུན་ཆད་ཡང་ཙིག་གེ་རེ་ཤེས་ན་དགོས་པ་རེ་ཡོད་རྒྱུ་རེད་བསམ་ནས་ཁོང་གིས་འདི་ཞིབ་མོ་ཡིས་བྲིས་ནི་ཡིན་ད་གསུང་གོ་གི། ད་འདི་གཙོ་བོ་རབ་ཏུ་བྱུང་བ་དང་དགེ་འདུན་པ་ཐམས་ཅད་ཀྱི་ཐུགས་མཉམ་འཇོག་དགོས་ས་རེད། དེ་ནས་ད་རུང་ད་ཁོང་རིག་གི་ཁ་ཆེ་པཎ་ཆེན་གྱི་ཤུལ་བཞག་གི་ཅ་ལག་ཐམས་ཅད་ཀྱི་ནང་ནས་དགེ་འདུན་ཆོས་འཕེལ་ཁོང་ཐུགས་འཕྲོག་ནི་ཟིག་ཡོད་ནོ་ཆི་ཟིག་རེད་ན། ཤིན་ཏུ་ངོ་མཚར་ཆེ་བ་པཎ་ཆེན་གྱི་ཐུགས་དམ་གྱི་རྟེན་དོན་ཞགས་ལྷ་ལྔའི་བྲིས་ཐང་། ད་ཐུགས་རྗེ་ཆེན་པོ་དོན་ཡོད་ཞགས་པ་ལྷ་ལྔའི་བྲིས་ཐང་རྒྱ་གར་མ་བཟོ་ལེགས་ཤིང་ཡིད་འཕྲོག་པ་ཞིག་བཞུགས་ཟེར་ཡོད་གི། ད་དོན་ཞགས་ལྷ་ལྔའི་བྲིས་ཐང་ཟིག་ཡ་མཚན་པ་ཟིག་ཡོད་གི་གསུང་གོ། རྣམ་ཐར་ན་གསལ་བ་དེ་ཡང་འདི་ཡིན་ཟེར། ཁ་ཆེ་པཎ་ཆེན་གྱི་རྣམ་ཐར་གྱི་ནང་ན་དོན་ཞགས་ལྷ་ལྔའི་ཐང་ཀ་བཟོ་ཟེར་རྒྱུ་དེ་ཡང་འདི་ཡིན་ཟེར། དེའི་ཐང་ཀ་དེ་ཁ་ཆེ་པཎ་ཆེན་ཁོང་རིག་གི་སྐུ་དུས་སུ་བྲིས་པ་ཟིག་མ་རེད་ར། ཆི་ཟིག་རེད་ཟེར་ན་ཀུ་པའི་རྒྱལ་རྒྱུད། ཀུ་པ་ཏིའི་སྐབས་ཀྱི་རྒྱ་བཟོ་ཐང་བྲིས་ཞིབ་པར་བྲིས་པ་འདི་འདྲ་ཞིག་ད་ལྟ་རྒྱ་བོད་གཉིས་ཀ་ན་མེད་པར་ངེས། ཀུ་པ་ཏིའི་རྒྱལ་རྒྱུད་ཁ་སང་ང་ཆ་ཆ་བཤད་ཡོད་ད། ཀུ་པ་ཏིའི་རྒྱལ་རྒྱུད་ཟེར་རྒྱུ་བཟུང་ནས་བོད་སྐད་ཀྱི་མཚམས་མཚམས་མ་འདེམས་ནས་སྦས་རྒྱལ་རབས་ཟེར་ནི་རེད། ད་གཉིས་ཀ་གཅིག་རེད། ཀུ་པ་ཏི་ཟེར་དུས་རྒྱ་གར་གྱི་སྐད་རེད། བོད་སྐད་ཀྱི་འདེམས་ནས་སྦས་རྒྱལ་རྒྱུད་ཟེར་ནི་རེད། སྦས་རྒྱལ་རྒྱུད་འདི་རྒྱ་གར་གྱི་རྒྱལ་རབས་གྲགས་ཅན་ཟིག་རེད། སྨྲ་ཤེས་རྒྱལ་རབས་སྔོན་ན་ཆོས་རྒྱལ་མྱ་ངན་མེད་ཆེན་པོ་བཙུགས་ནས་རྒྱལ་རབས་ཀྱི་གཞུག་ནས་འདིའི་རྒྱལ་རབས་འདི་རྒྱ་གར་གཅིག་གྱུར་ཡིན་ནས་ད་རྒྱལ་རབས་སྟོབས་ཅན་ཟིག་རེད། འདིའི་རྒྱལ་རབས་འདིའི་སྐབས་ཀྱི་ཁང་བ་དང་རི་མོ་ལག་རྩལ་བརྐོས་རིས་ཐམས་ཅད་པོ་དེ་ཡ་མཚན་ཟིག་ཡིན་ནི་རེད་གསུང་གོ་གི། དགེ་འདུན་ཆོས་འཕེལ་གྱིས་ད་འོག་ནས་ཡོང་ནི་རེད་གི་ཆ་ད། ཀུ་པ་ཏིའི་རྒྱལ་རྒྱུད་ཀྱི་སྐབས་རྒྱ་གར་གྱི་ཤེས་རིག་ཐམས་ཅད་པོ་ཉི་མ་ཉིན་གུང་དུ་སླེབས་པ་ལྟ་བུ་ཟིག་དར་མྱོང་ཟིག་དེའི་སྐབས་ཀྱི་ཐང་ཀ་ཟིག་ཡིན་ཟིག་ད་ད་རེས་ཀྱི་དོན་ཞགས་ལྷ་ལྔའི་ཐང་ཀ་དེ། འདི་མོའི་ཐང་ཀ་ཡག་པ་ཟིག་རྒྱ་གར་དང་བོད་གཉིས་ཀ་ན་ཕལ་ཆེར་ཡོད་རྒྱུ་མ་རེད་ད་གསུང་གོ་གི་ད། འབྲི་སྐྱོན་ཡང་དེ་ཙམ་དུ་མི་ཆེ་ཟེར། སྙིང་ཡང་མེད་གི་ཟེར་ན། འབྲི་སྐྱོན་དེ་ཙམ་དུ་མི་ཆེ་ཟེར་རྒྱུ་ཐང་ཀ་དེ་དུ་དྲག་སོང་ནི་ན་འདྲ། ལྟེབ་ནི་ངོ་ནས་ད་ཅིག་རྩ་བཞག་ནི་ན་འདི་མོའི་སྙིང་སྐྱོན་ཡང་མི་ཆེ་གི་རེད། ད་འདི་ཐང་ཀ་ད་ཧ་ལམ་དེང་སང་ཡོད་རྒྱུ་མ་རེད། ངས་བལྟས་ན། ད་རིག་གནས་གསར་བརྗེ་ད་དེ་མོ་ཟིག་ག་མེད་སོང་ནི་ཡིན་རྒྱུ་རེད་བསམ་འདུག་གི། ད་ཅིག་བྱས་ན་ཡོད་ན་ཐང་། ད་གི་དེ་ཐང་ཀ་དེ་ངོ་ན་ཁོང་རིག་ག་དོ་སྣང་ཆི་ཟིག་བྱུང་ཟེར་ན། འཁོར་གྱི་རྟ་མགྲིན་དེ་ཡིད་ཀྱི་མཆེ་བ་གླང་ཆེན་བཞིན་གཡས་སུ་འཁྱིལ་བ་ཞིག་འདུག་ཅིང་ཟེར། འཁོར་གྱི་རྟ་མགྲིན་གྱི་མཆེ་བ་དེ་ཡར་འདི་རིང་མཆེད་དོ་ནི་ཟིག་བྲིས་བཞག་གི་ཟེར་གོ་གི། ཡར་མཆེད་དོ་ནི་ཟིག་ དེའི་མི་ཚད་སྔོན་གྱི་མེས་དབོན་གྱི་ལྷ་ཁང་རྣམས་ནའང་ཁྲོ་བོའི་གཟུགས་རྣམས་དེ་ཁོ་ནར་འདུག་པས་ཟེར། འདི་སྔོན་གྱི་སྐུ་རྙིང་རྣམས་ལ་མི་འཁྲུལ་བའི་རྟགས་ཤིག་ཏུ་སྣང་ཟེར། དང་ཕྱིན་ཆད་ཁྱེད་ཀྱིས་ཐང་ཀ་རྙིང་བ་གི་ཚོན་འདྲ་བརྒྱབ་ཟིག་གི་དེ་ལྟོས་ཟིག་གི་བ་ས་རེད་ར། ཐང་རྙིང་གི་ཚོན་བརྒྱབ་ཟིག་གི་ཁྲོ་བོའི་མཆེ་བ་མར་འདི་རེ་བྲིས་འདུག་གི་ན་ཡར་འདི་རེ་བྲིས་འདུག་གི། ཡར་འདི་རེ་བསྐོར་འདུག་ནི་ཆེན་པོ་གཅིག་གཅིག་ཐང་རྙིང་གི་རྟགས་རེད་གསུང་གོ། དགེ་འདུན་ཆོས་འཕེལ་གི། དེ་སྔོན་གྱི་རྟགས་མི་འཁྲུལ་བ་ཟིག་རེད། ཁམས་ན་ད་དུང་ཡང་བཟོ་རྒྱུ་འདི་ཅུང་ཡོད་ཟེར། སྟག་གི་ཁ་འདྲ་ཡི་མཆེ་བ་དང་། ཁ་གདངས་ནས་མགྲིན་པ་ཡེ་མི་མངོན་པའི་ཁྲོ་གཟུགས་འདི་དག་ཉམས་ཤིན་ཏུ་ལེགས་མོད་ཕྱིས་ཀྱི་བཟོ་ལུགས་སུ་སྣང་། དེང་སང་ཁྲོ་བོ་ཁ་ཤིན་ཏུ་གདངས་འདི་མགྲིན་པ་འདི་མི་མངོན་ག། ཞལ་མར་ར་འདི་རེ་གདངས་ཆེ་རུང་མགྲིན་པ་མི་མངོན་འདི་ཅན་པོ་དག་ཧ་ར་བལྟས་ན་ཉམས་ཡག་གི་ད་བཟོ་ལུགས་ཕྱིས་ཀྱི་བཟོ་ལུགས་རེད། གནའ་གི་ཁྲོ་བོ་ཐམས་ཅད་པོ་དེ་མོ་ཟིག་ཡིན་ས་མ་རེད་ཡང་། ཁ་གདངས་ནོ་དེ་སོ་ད་ལྟ་རི་མོ་གི་སྟེང་ནས་འགྲོ། ད་གི་ཆེ་གི་ཡིན་དང་མིན་གི་གནའ་རྫས་ཡ་ཞིབ་འཇུག་ཡོད་རྒྱུ་ལོ་རྒྱུས་ཞིབ་འཇུག་གི་ཆ་ཤས་གཙོ་བོ་ཟིག་རེད། ད་གི་ད་གསུང་གོ་གི། ད་དགེ་འདུན་ཆེན་མོ་ང་ཚོ་ཟ་ཟི་ནས་ལོ་རྒྱུས་མང་འདོན་གོ་གི་ར། སོང་གནའ་རྫས་ཡ་ལྟ་ཚུལ་ལ་སོགས། ད། དེ་ནས་ད་འདི་དགོན་པ་དེ་ན་རྒྱ་དཔེ་ཟིག་སྐོར་ཟིག་བཞུགས་ཡོད་གི། ད་རྒྱ་དཔེ་ཆི་ཟིག་བཞུགས་ཡོད་གི་ཟེར་ན། ཁ་ཆེ་པཎ་ཆེན་གྱི་ཐུགས་དམ་ཕྱག་དཔེ་ཡིན་ཟེར་བའི་བརྒྱད་སྟོང་པའི་དུམ་བུ། ད་འདི་ངོ་མ་ར་ཀློག་རྒྱུ་ཡིན། ད་དཀར་ཆག་རེད། རྒྱུན་ཆགས་སུམ་ཅུའི་འཕྲེང་བ་རྟ་དབྱངས་ཀྱིས་མཛད་པ་བྱ་བ་ཞིག་ཡོངས་ཀྱི་གཏམ་མཛད་བྱང་མེད་པ་དཔེ་རིང་ལྔ། ཐུགས་དེབ་དྲུག་ལོང་བ་འདིའི་གཤམ་དུ། བྷ་ག་དྷ་མ་ཀ་ར་ས་བིར་ཏ་ཀ་ཞེས་ཇོ་བོའི་ཕྱག་དཔེ་ཡིན་ཟེར་ནི་དེ་བྲིས་ཡོད་གི་ཟེར། དེ་རེད། དྷ་མ་ཀ་ར་ཤྲཱི། དེ་ནས་མངོན་རྟོགས་རྒྱན་དང་ཆོས་ཉིད་རྣམ་འབྱེད་དཔེ་ཐུང་ཤོག་བུར་བྲིས་པ་སྤུས་ལེགས། ཡར་རྩེ་ནས་ཕུར་བྱ་ཡི་ཁ་བྱང་ཅན། ཞྭ་ལུ་ཡང་ཡར་རྩེ་ནས་ཕུར་བྱ་ཡི་རྒྱ་དཔེ་འདུག་པས། འདི་ན་དཔེ་ཆ་ཟིག་གི་འོག་ག་ཡར་རྩེ་ནས་ཕུར་ཟེར་ནི་དེ་ཡིན། འོ་མ་རེད། ཁ་བྱང་དཔེ་ཆ་ཟིག་གི་ཁ་བྱང་ན་ཡར་རྩེ་ནས་ཕུར་ཟེར་བཞག་ཡོད་གི། ཞྭ་ལུ་དགོན་པའི་ནང་ནས་ཡང་ཡར་རྩེ་ནས་ཕུར་ཟེར་ནས་རྒྱ་དཔེ་ཡང་ཡོད་གི། དེ་ན་ཡར་རྩེ་བོ་ས་ཆ་གང་ཟིག་རེད་ཟེར་ན། ཆོས་རྒྱལ་གྱི་གདུང་རྒྱུད་ཕྱི་མ་འགའ་ལ་ཡར་རྩེ་རྒྱལ་པོར་འབོད་ཅེས་བཤད་པས་ཡུལ་དེ་ཡང་མངའ་རིས་ཀྱི་ཕྱོགས་ཤིག་ཏུ་སེམས། འདི་དགེ་འདུན་ཆོས་འཕེལ་གྱིས་དག་གསུངས་ཡོད་གི་ད། ཆོས་རྒྱལ་གྱི་བོད་ཀྱི་ཆོས་རྒྱལ་གྱི་གདུང་རྒྱུད་ཕྱི་མ་རྣམས་ལ་ཡར་རྩེ་རྒྱལ་པོ་ཟེར་ནས་འབོད་གི་བཤད་ཡོད་གི་ཟེར། ད་གང་ན་བཤད་ཡོད་ངས་མ་རྙེད་ར། གང་ནས་བཤད་ཡོད། འདི་མངའ་རིས་ཀྱི་ཕྱོགས་ཟིག་རེད་ཟེར་གོ་གི་ད། དུང་དཀར་རིན་པོ་ཆེ་ཡར་རྩེ་ཟེར་རྒྱུ་མངའ་རིས་མ་རེད་གསུང་གོ་གི་ད། མངའ་རིས་མ་རེད་ཟེར་ནི་མ་རེད་གོ། དུང་དཀར་རིན་པོ་ཆེ་ཡར་རྩེ་ཞེས་བལ་ཡུལ་གྱི་རྒྱལ་རྒྱུད་ཟིག་རེད། བལ་ཡུལ་གྱི་རྒྱལ་རྒྱུད་ཟིག་རེད། བལ་ཡུལ་གྱི་རྒྱལ་ཕྲན་དུས་རབས་གཅིག་གི་རྒྱལ་རྒྱུད་ཀྱི་མྱིང་རེད་ཟེར་གོ་གི། ཕལ་ཆེར་འདི་གི་ཡར་རྩེ་འདི་དགེ་འདུན་ཆོས་འཕེལ་གྱི་ནོར་ནི་ཨེ་ཡིན་ན་འདྲ་བསམ་གི་ད། བལ་ཡུལ་ནས་ཡོང་ནི་ཨེ་ཡིན་ན། རེད། ད་ཁོང་རིག་གི་འདི་ནས་ཆོས་རྒྱལ་གྱི་གདུང་རྒྱུད་ཕྱི་མ་འགའ་ཡར་རྩེ་རྒྱལ་པོར་འབོད་ཅེས་བཤད་པས་ཟེར། ད་དེ་གཅིག་བྱས་ན་བཤད་པས་ཟེར་ཚུལ་བ་དེ་ཅི་ཟིག་གི་ཁོང་ཟིག་ག་ངེས་ཅན་ཟིག་ཡོད་ནི་འདྲ་ཟིག་བཤད་གི་ཡོད་གི་ད། སྤྱིར་ན་ཡར་རྩེ་ཟེར་གི་འདུག་རྒྱུ་བོ་དེ་བལ་པོའི་རྒྱལ་རྒྱུད་ཟིག་ཡིན་པས་མི་ཚད་ནང་པའི་བསྟན་པ་ལ་དད་པའི་རྒྱལ་རྒྱུད་ཟིག་ཡང་རེད། དེ་ཡིན་ན་དེ་ནས་གསུང་རབ་འདི་ཐམས་ཅད་པོ་ཕུལ་རྒྱུ་བོ་དེ་ཁོང་འགྲིག་ནི་འདྲ་ཟིག་རེད་ད། ད་དེ་མོ་ཟིག་རེད། རྒྱ་དཔེ་འདི་གཉིས་འབྲི་བཀྲ་མའི་ལོ་1370་ལ་བྲིས་ཞེས་བྱུང་བས་སྟག་ལོ་དེ་བར་ལོ་1074་ཙམ་སོང་། ད་རྒྱ་གར་གྱི་ལོ་རྒྱུས་ཀྱི་ཆེས་འོག་ནས་ཡོང་། རྒྱ་དཔེ་འགའ་རེའི་མཐར་རྟག་ཏུ་ལོ་ཚིགས་འདི་འབྱུང་ཞིང་འཕགས་ཡུལ་གྱི་རྒྱལ་པོ་འབྲི་བཀྲ་མ་འདི་གནམ་ལོ་ཉི་མ་བྱ་བའི་ཁྲི་ལོ་ནས་བརྩིས་པ་ཡིན། འདི་རྣམས་དེང་དུས་དང་ཕྱིས་སྟག་གི་ལོ་ལ་སླར་ཡང་པཎྜི་ཏ་དང་རྒྱ་གར་མི་གཉིས་ཀྱིས་རྒྱ་དཔེ་རྩད་གཅོད་ལ་ཆེད་གཏད་ཀྱིས་འོང་སྐབས་ཀྱང་ཉི་མ་མང་བོ་སྦྲེལ་ཏེ་ཞིབ་ཏུ་མཇལ་རྒྱུ་བྱུང་བས་སྔ་ཕྱིའི་སྐབས་གཉིས་ཀར་གང་མཐོང་སྡོམ་འདིར་བྲིས་ལ་ཞྭ་ལུ་དང་ས་སྐྱ་སོགས་ལའང་དེ་དེ་བཞིན་ཡིན་ནོ། ཡ། ད་དེ་རིང་སློབ་ཁྲིད་དེ་ནས་འཇོག་གི།